རྒྱལ་སྤྱིའི་སྐད་ཡིག་ཉིན་མོ་སྲུང་བརྩི་ཞུ་བའི་ཚོགས་ཐེངས་ཐོག་ལ་ཕེབས་པའི་ཨ་ནི་ཆེ་དགུ་ཚང་མ་ལ་ཐོག་མར་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་རྩོམ་ཤོག་འདི་མར་ཀློག་པ་ཡིན་ནའི་ཕལ་ཆེར་སྐད་ཆ་བཤད་པ་ལས་གོ་བདེ་བ་ཆགས་ཡ་གི་རེ་བ་ཡོད། བྱས་ཙང་ངས་འདུག་སེ་བྱས་བྱས་དུས་ཚོད་འཕྲོ་བརླག་མ་འགྲོ་བའི་དོན་དག་ལ་ཨ་ནི་ཚང་མས་གོ་ཡ་ལ་དཀའ་ངལ་མེད་པ་སོང་ཙང་། འདི་བྲིས་པ་ནང་བཞིན་བྱས་བྱས་ག་ལེར་ཀློག་གི་ཡིན། ད་ག་རང་དུས་ཅིག་ཡིན། རྒྱལ་སྤྱིའི་ཕ་སྐད་ཉིན་མོར་བོད་ཀྱི་སྐད་ཡིག་གླེང་བའི་བགྲོ་གླེང་ཚོགས་འདུར་ཕེབས་པའི་ཆེ་དགུ་མཆོག་དམན་ཀུན་ལ་མཛའ་བརྩེའི་འཚམས་འདྲི་དང་དགའ་བསུའི་བཀྲ་ཤིས་བདེ་ལེགས་ཞུ། ཐོག་མ། དེང་གི་དུས་འདིར་ཉིན་མོ་ཞེས་སྲུང་བརྩི་ཞུ་དགོས་པ་ཉི་མ་ཇི་སྙེད་ཅིག་ཡོད་ཅིང་། དེ་དག་ལས་འགའ་ཞིག་ནི་དགའ་དགོས་པའི་ཉིན་མོ་ཡིན་ཞིང་། དཔེར་ན་བདག་ཅག་ཡོངས་ཀྱི་མགོན་སྐྱབས་རྒྱལ་བ་ཡིད་བཞིན་ནོར་བུ་ལྟ་བུའི་འཁྲུངས་ལྷ་དབྱར་གསོལ་ལྟ་བུ་ཡིན་ན་དགའ་དགོས་པའི་ཉིན་མོ་ཞིག་རེད། དེ་ལས་ལྡོག་སྟེ་འགའ་ཞིག་ནི་ཉམས་པ་སླར་གསོ་དང་རྟག་ཏུ་དྲན་དགོས་པའི་ཆེད་དུ་ཡིན་པ་རེད། དཔེར་ན་གསུམ་བཅུའི་དུས་དྲན་འདྲ་པོ་ཡིན་ན་འདིའི་ཉིན་མོ་ཞིག་རེད་དེ་རེད་བ། དེ་རིང་གི་རྒྱལ་སྤྱིའི་ཉིན་མོ་འདི་ཡང་དགའ་དགོས་པའི་ཉིན་མོ་ཞིག་མིན་ལ། དེ་ལས་ལྡོག་སྟེ་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་དྲན་པའི་ཆེད་ཀྱི་ཉིན་མོ་ཞིག་ཡིན་པ་རེད། དེ་ལྟར་ཡིན་པའི་རྒྱུ་མཚན་ནི་འཛམ་གླིང་འདི་མི་འདོད་བཞིན་དུ་གོ་ལ་གཅིག་གྱུར་གྱི་གནས་སྟངས་ཤུགས་ཆེ་རུ་ཆེ་རུ་འགྲོ་བའི་སྐབས། གྲངས་ཉུང་མི་རིགས་དང་། དེ་ཡི་སྐད་ཡིག་རིག་གཞུང་དང་བཅས་པ་འཚོ་བར་དཀའ་བའི་གནས་སུ་གྱུར་དང་འགྱུར་བཞིན་པ་རེད། དེ་ལྟར་གྱུར་ཀྱང་འཛམ་བུ་གླིང་པ་སྤྱི་དང་བྱེ་བྲག་ལ་གྱོང་གུན་མི་འདུག་ན། གྲངས་ཉུང་མི་རིགས་ཀྱི་སྐད་ཡིག་དེ་དེ་ཙམ་གནད་འགག་མེད་ཀྱང་། གལ་ཏེ་དེ་ལས་ལྡོག་སྟེ་བསམ་ཡུལ་ལས་འདས་པའི་གྱོང་གུན་ཞིག་འདུག་ན་དེ་ཉིད་སྲུང་སྐྱོབ་མི་བྱེད་ཀ་མེད་ཡིན། རྣམ་དཔྱོད་ཅན་གྱི་ཆེ་དགུ་པ་རྣམས་ཀྱིས་ཕུགས་རྒྱང་རིང་པོའི་འཆར་སྣང་མཐུག་པོའི་རྗེས་སུ་འབྲངས་ནས་སྐད་ཡིག་སྤྱི་དང་བྱེ་བྲག་མི་རིགས་གྲངས་ཉུང་ཡིན་པ་རྣམས་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་དགོས་པ་སྟོན་ཕྱིར་ཉིན་མོ་འདི་སྲུང་བརྩི་ཞུ་གི་ཡོད་པ་གོར་མ་ཆག་ཐེ་ཚོམ་ཡོད་མ་རེད། ངས་དྲན་གསོས་པ་ཞིག་ལ། བོད་ཀྱི་དཔེ་མཛོད་ཁང་གི་ཚན་རིག་ཟབ་སྦྱོང་གི་སྐབས། ཇིའུ་མི་རིགས་ནས་ཡིན་པའི་ཕྱུག་བདག་བོ་བི་ས་གར་ཞུ་བ་ཞིག་གིས། བོད་ཀྱི་རིག་གཞུང་འདི་དུག་གི་ནགས་སུ་ཡོད་པའི་སྨན་གྱི་ཤིང་སྡོང་གཅིག་མ་གཏོགས་མེད་པ་ལྟ་བུ་ཞིག་རེད། དེ་འདྲ་ཡིན་པ་སོང་ཙང་སྨན་གྱི་ཤིང་སྡོང་གཅིག་པོ་འདི་བདག་པོ་རྒྱབ་རྒྱུ་འདི་ང་ཚོ་ཚང་མའི་ལས་འགན་ཡིན་པ་རེད། རྒྱུ་མཚན་དེ་འདྲ་ཡིན་པ་སོང་ཙང་ང་ཚོས་ཀྱང་ཁྱེད་རང་ཚོའི་ལས་འགུལ་དང་སྐད་ཡིག་ལ་ཕྱག་རོགས་ཞུ་གི་ཡོད་རེད། དེ་འདྲ་ཅིག་གསུངས་སོང་བ། བྱས་ཙང་མི་རིགས་གཞན་པ་ཚོས་ཀྱིས་ང་རང་ཚོ་བོད་ཀྱི་སྐད་ཡིག་ལ་ལྟ་སྟངས་འདྲ་པོ་ཅིག་ག་འདྲ་ཞིག་ཡོད་རེད་ལབ་ཡིན་ན། དངོས་གནས་དྲང་གནས་ཉག་ཕྲ་བའི་གནས་སྟངས་ཡིན་པ་དང་ཆབས་ཅིག་ཨ་ནི་ཧ་ཅང་གི་གལ་ཆེན་པོ་ཞིག་ཡིན་པ་དེ་ཏན་ཏན་མཐོང་གི་ཡོད་ས་རེད། ང་རང་ཚོས་དེ་བས་ཀྱང་ཧ་གོ་དགོས་ཡ་ཆགས་བསྡད་ཀྱི་ཡོད་རེད་བ། ང་ཚོའི་ཆོས་དང་རིག་གཞུང་འདི་ཉིད་ང་ཚོར་ཕན་ཐོགས་ཡོད་པ་མ་ཟད། འཛམ་གླིང་མི་མང་བགྲང་བ་ལས་འདས་པ་ཞིག་ལ་ཡང་ཕན་ཐོགས་ཀྱི་ཡོད་པ་དངོས་འབྲེལ་ཡིན་ས་རེད། དེ་རིང་གི་ཉིན་མོ་འདིར་རྒྱལ་སྤྱིའི་སྐད་ཡིག་ཉིན་མོ་ཞེས་བོད་སྐད་དུ་བྲིས་ཀྱང་དོན་དུ་རྒྱལ་སྤྱིའི་ཕ་སྐད་ཅིག་གཏན་ནས་མེད་པས། རི་བོང་རྭའི་ཉིན་མོ་ཞེས་པ་དང་རྒྱལ་སྤྱིའི་ཕ་སྐད་ཅེས་པ་གཉིས་དོན་གཅིག་མིང་གི་རྣམ་གྲངས་ལྟ་བུ་ཆགས་ཡོད་རེད། ཡིན་ན་ཡང་། བོད་ཀྱི་དཔེ་ཆོས་སུ་ཡིག་ཆས་གོ་བའི་བློ་ཅེས་པ་ལྟར། དེ་རིང་གི་ཉིན་མོ་ནི། སྐད་ཡིག་གི་ཉིན་མོ་སྤྱི་དང་བྱེ་བྲག་ཡུལ་ལུང་སོ་སོའི་སྐད་ཡིག་སྲུང་སྐྱོབ་ཀྱི་ཉིན་མོ་ཞེས་པའི་གོ་དོན་དུ་བཀྲལ་ཆོག་པས། ང་ཚོས་ཀྱང་བོད་ཀྱི་སྐད་ཡིག་ཉིན་མོར་གོ་བ་བླངས་ན་མི་བདེ་བ་ཅུང་ཟད་ཀྱང་མེད། དེ་རིང་གི་ཉིན་མོའི་དབྱིན་སྐད་དེ་ཐད་སྒྱུར་བྱས་ན་རྒྱལ་སྤྱིའི་ཨ་མའི་སྐད་ཡིག་ཉིན་མོ་རུ་ཆགས་ཀྱང་། ང་ཚོས་རྒྱལ་སྤྱིའི་ཕ་སྐད་ཉིན་མོ་ཞེས་བེད་སྤྱོད་གཏོང་གི་ཡོད་པ་རེད། ཡུལ་ལ་མཚོན་ན་འགའ་ཞིག་ཏུ་རང་གི་ཡུལ་ལ་ཕ་ཡུལ་དང་། དེ་ལས་གཞན་པ་བོད་པ་ལ་མཚོན་ན། གཞན་གྱི་ཚོད་དུ་མ་ཡུལ་དང་བོད་པ་ལ་མཚོན་ན་ཕ་ཡུལ་ཞེས་འབོད་ཀྱི་ཡོད། འོན་ཀྱང་སྐད་ལ་མཚོན་ན་ལུང་པ་འགའ་ཞིག་གིས་རང་གི་སྐད་དུ་མ་སྐད་དང་། དེ་ལས་གཞན་བོད་ལ་མཚོན་ན་ཕ་སྐད་དང་མ་སྐད་མི་ཟེར་བར་བོད་སྐད་རང་བརྗོད་སྲོལ་ཤུགས་ཆེ་བ་ཡོད། དེས་ན་དེ་རིང་གི་ཉིན་མོ་འདི་ཡང་བོད་སྐད་ནང་རྒྱལ་སྤྱིའི་སྐད་ཡིག་ཉིན་མོ་ཞེས་གླེང་ན་ཅུང་ཟད་འཐད་པར་སྙམ། དེ་རིང་གི་ཉིན་མོ་འདི་གི་གླེང་གཞི་བྱེ་བྲག་པ་ནི་འདི་ལྟ་སྟེ། ལོ་ལྟར་ཕྱི་ཟླ་2པའི་ཚེས་21ཉིན་རྒྱལ་སྤྱིའི་སྐད་ཡིག་ཉིན་མོ་ཞེས་སྲུང་བརྩི་ཞུ་གི་ཡོད། ཉིན་མོ་འདི་སྲུང་བརྩི་ཞུ་བའི་དགོས་དམིགས་གཙོ་བོ་ནི། འཛམ་གླིང་ནང་སྐད་ཡིག་དང་རིག་གཞུང་སྣ་ཚོགས་རང་བཞིན་ཅན་རྣམས་ཕན་ཚུན་ཤེས་རྟོགས་ཡོང་བ་དང་གོང་འཕེལ་གཏོང་ཆེད་དུ་ཡིན་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཡུ་ནེ་སི་ཀོ་ནས་99ཟླ་བ་11པའི་ཚེས་17ཉིན་ཐོག་མར་རྒྱལ་སྤྱིའི་སྐད་ཡིག་གི་ཉིན་མོ་གསལ་བསྒྲགས་གནང་ཞིང་། དེ་ནས་བཟུང་ལོ་ལྟར་ཉིན་མོ་འདི་སྲུང་བརྩི་ཞུ་གི་ཡོད། སྐད་ཡིག་གི་ཉིན་མོ་འདི་1952ཟླ་བ་2པའི་ཚེས་21ཉིན་མཚོན་ཞིང་། དེ་ནི་བྷང་གཱལ་གྱི་རྒྱལ་ས་ཌ་ཁའི་གྲོང་ཁྱེར་དུ་ཨུར་དུའི་སྐད་ཡིག་དང་བྷང་གཱལ་གྱི་སྐད་ཡིག་དབར་རྩོད་རྙོག་ བྱུང་སྟེ། སློབ་ཕྲུག་བཞི་ར་ཧྥིག་དང་ཇབ་བར། ས་ལམ། བར་ཀོཊ། ཁོང་ཚོ་བཞི་ཚེ་སྲོག་ཤོར་བ་རེད། སྐད་ཡིག་འདི་ནི་རིག་གཞུང་སྲུང་སྐྱོབ་ཀྱི་དང་གོང་འཕེལ་གཏོང་བ་ལ་ནུས་པ་ཆེ་ཤོས་ཤིག་ཡིན་པ་རེད། གོང་གི་གོད་ཆག་འདི་ལ་བརྟེན་ནས་འཛམ་གླིང་ཡོངས་ལ་ཉིན་མོ་འདི་རྒྱལ་སྤྱིའི་སྐད་ཡིག་གི་ཉིན་མོ་སྲུང་བརྩི་ཞུ་གི་ཡོད་པ་རེད། བང་ལ་དེཤ་ལ་འདི་ཉིད་གུང་སེང་ཡིན་པ་རེད། ང་ཚོས་ཀྱང་གཞུང་འབྲེལ་གྱི་ངན་པ་དགུ་འཛོམས་ལྟ་བུ་སྲུང་བརྩི་ཞུ་བ་ལས། ཉིན་མོ་འདི་རིགས་ཁྱོན་ཡོངས་ཀྱིས་སྲུང་བརྩི་ཞུ་བའི་ལམ་སྲོལ་ཞིག་ཆགས་ན་བཟང་ང་ཡོད། ཕྱི་ལོ་1947ལོར་བང་གཱལ་དུམ་བུ་གཉིས་སུ་གྱུར་ཅིང་། ནུབ་བང་གཱལ་རྒྱ་གར་གྱི་ཁོངས་གཏོགས་དང་། ཤར་བང་གཱལ་པ་ཀི་སི་ཐན་གྱི་ཁོངས་སུ་གཏོགས། དེ་སྐབས་དཔལ་འབྱོར་དང་སྤྱི་ཚོགས། རིག་གཞུང་། དེ་བཞིན་སྐད་ཡིག་དང་བཅས་པའི་གནད་དོན་མང་པོ་ཞིག་ཐོག་རྩོད་གླེང་ཡོད་ཀྱང་། 48ལོར་པ་ཀི་སི་ཐན་གཞུང་གིས་ཨུར་དུའི་སྐད་ཡིག་གཞུང་འབྲེལ་གྱི་སྐད་ཡིག་ཏུ་གཏན་ལ་ཕབ། དེ་ཡི་རྐྱེན་བྱས་ཏེ་པ་ཀི་སི་ཐན་ཡོད་པའི་བང་གཱལ་གྱི་སྐད་ཡིག་བེད་སྤྱོད་བྱེད་མཁན་རྣམས་ཀྱིས་ངོ་རྒོལ་བྱུང་། ངོ་རྒོལ་ཤུགས་ཆེར་གྱུར་ཏེ་འགོག་མ་ཐུབ་པར་བརྟེན། ཌ་ཀའི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ངོ་རྒོལ་བྱེད་མཁན་སློབ་ཕྲུག་བཞི་ཉེན་རྟོག་པའི་མེ་མདའི་འོག་ཏུ་ཚེ་སྲོག་ཤོར། གོང་གི་སློབ་མ་བཞི་ཡིས་རང་གི་སྐད་ཡིག་གི་དོན་དུ་ཚེ་སྲོག་ཤོར་བ་འདི་ནི་དྲན་གསོའི་ཆེད་དུ་རྒྱལ་སྤྱིའི་སྐད་ཡིག་གི་ཉིན་མོ་འདི་སྲུང་བརྩི་ཞུ་གི་ཡོད་པ་རེད། སྟབས་ལེགས་པ་ཞིག་ལ། ང་ཚོ་བོད་ལ་མཚོན་ན། དབྱངས་གསལ་34ལས་གྲུབ་པའི་སྐད་ཡིག་གཅིག་མ་གཏོགས་མེད་པས། སྐད་ཡིག་འདི་ནི་རྩོད་མེད་ཡོངས་གྲགས་ཀྱི་མཐུན་སྒྲིལ་གྱི་ཁྱད་ཆོས་ཆེ་ཤོས་དུ་ཆགས་ཡོད། སྐད་ཡིག་འདི་ད་ཆ་སྐད་ཡིག་གཉིས་སུ་མ་ཆགས་པ་བྱེད་དགོས་པ་རེད། གོང་དུ་སྐྱབས་མགོན་ཆེན་པོའི་བཀའ་སློབ་སྙིང་གི་ནོར་བུ་ལས། སྤྱིར་བཏང་སྐད་ཡིག་འདྲ་མིན་མང་པོ་ཤེས་ན། དཔལ་དང་རྒྱན་ཡིན་པའི་དགའ་བསུ་ཡོད། འོན་ཀྱང་། སོ་སོའི་སྐད་ཡིག་བདག་མེད་བེད་མེད་བསྐྱུར་འཇོག་གིས་གཞན་གྱི་སྐད་ཡིག་ལ་སྐྱབས་བཅོལ་ཏེ་འཐམས་ནས་བསྡད་པ་ཡིན་ན། ནམ་ཞིག་བོད་མིའི་སྐད་ཡིག་རྩ་བརླག་ཏུ་འགྲོ་ཉེན་ཆེ། གནས་ཡུལ་སོ་སོའི་མི་དང་འབྲེལ་བ་བྱེད་སྐབས། ཡུལ་དེའི་སྐད་ཡིག་བེད་སྤྱོད་མི་བྱེད་ཐབས་མེད་ཡིན། འོན་ཀྱང་ཁྱིམ་ཚང་ནང་དང་བོད་མི་ནང་ཁུལ་ཕན་ཚུན་འབྲེལ་བ་བྱེད་སྐབས་བོད་སྐད་གཙང་མ་བེད་སྤྱོད་བྱེད་དགོས། བོད་པའི་སྐད་ཡིག་ལ་བོད་མི་རང་ཉིད་ཀྱིས་མཐོང་དང་ཆ་འཇོག་མ་བྱས་ན་གཞན་གྱིས་བྱེད་མཁན་ཡོང་གི་མ་རེད། བོད་མིས་བོད་ཀྱི་སྐད་ཡིག་མ་ཤེས་ན་ངོ་ཚ་པོ་དང་ཐབས་སྐྱོ་པོ་རེད། བོད་ཀྱི་ཆོས་དང་རིག་གཞུང་མུ་མཐུད་ནས་གནས་པ་ལ་བོད་ཀྱི་སྐད་ཡིག་སློབ་སྦྱོང་མ་བྱེད་ཐབས་མེད་རེད། སངས་རྒྱས་ཀྱི་གསུང་བཀའ་འགྱུར་དང་འཕགས་བོད་མཁས་གྲུབ་ཀྱི་སྐྱེས་ཆེན་རྣམས་ཀྱི་ཕྱག་དཔེ་ན་ཡོད་པ་དེ་ཚོ་མཇལ་ཏེ་ནང་དོན་ཤེས་འདོད་དང་བྲོ་བ་མྱོང་འདོད་ཡོད་ན་བོད་ཡིག་མ་ཤེས་ཐབས་མེད་ཡིན། དེ་བཞིན་ཚེ་ཕྱི་མ་བདེ་ནས་བདེ་བའི་ལམ་དུ་བགྲོད་པར་ཐོག་མར་བླ་མ་དགེ་བའི་བཤེས་གཉེན་བསྟེན། དེ་ནས་དཔེ་ཆ་ལྟ་དགོས། དཔེ་ཆ་མ་བལྟས་པར་སྨོན་ལམ་དང་དད་པ་ཡིད་ཆེས་གཅིག་པུས་དེ་ལྟར་ཡོང་རྒྱུ་ཁག་པོ་ཡིན། དཔེ་ཆ་ལྟ་བ་ལ་ཡི་གེ་ཤེས་དགོས། ནང་ཆོས་ཀྱི་གོ་བ་བོད་ཡིག་ཐོག་ནས་ལོན་པ་ཡིན་ན། ནང་བཞིན་སྐད་ཡིག་གཞན་གྱི་ཐོག་ནས་ལོན་རྒྱུ་ཁག་པོ་ཡིན། བྱས་ཙང་ནང་ཆོས་ཤེས་ཡས་ལས་བོད་ཀྱི་སྐད་ཡིག་གལ་ཆེན་པོ་རེད་གསུང་གི་ཡོད་རེད། དེ་འདྲ་ཡིན་དུས་བོད་ཀྱི་སྐད་ཡིག་གི་གནས་རིམ་དེ་གང་འདྲ་ཞིག་གིས་རྟོགས་ཐུབ། སྐད་ཡིག་སྐོར་གྱི་ཉམས་ཞིབ་པ་ཚོས་བོད་ཀྱི་སྐད་ཡིག་འདི་འཛམ་གླིང་ཐོག་དར་སྔ་ཤོས་ཀྱི་སྐད་ཡིག་བཅུ་ཕྲག་ཞིག་ཡོད་པ་དེའི་ཁོངས་སུ་ཚུད་ཀྱི་ཡོད་པ་བཤད་ཡོད། ཅེས་སོགས་བཀའ་སློབ་ཕེབས་པ་རྣམས་རྒྱུན་དུ་ང་ཚོའི་སེམས་ལ་ཉར་དགོས་པ་ཡིན། ཕྱི་རྒྱལ་གྱི་མི་རིགས་སྐད་བརྡ་རིག་པ་ལ་མཁས་པ་སྤྱི་དང་བྱེ་བྲག་བོད་ཀྱི་ཁ་སྐད་ལ་མཁས་པ་ཞིག་གིས་ང་ལ་ལམ་སྟོན་གནང་བ་ལྟར་ན། བོད་མི་ནང་ཕན་ཚུན་བོད་སྐད་སྨྲ་བརྗོད་བྱེད་དགོས་པ་ལྟ་ཅི་སྨོས། རྒྱ་མི་ལ་ཡང་ཐོག་མར་ང་ཚོས་བོད་སྐད་ཐོག་སྐད་ཆ་བཤད་དགོས་གསུངས་བྱུང་། ཁོ་རང་བོད་ལ་ཡོད་སྐབས་རྒྱ་མི་ཐུག་དུས་དང་པོ་བོད་སྐད་རང་ཤོད་ཀྱི་ཡོད་པ་དང་། དེ་ནས་གོ་བརྡ་མ་འཕྲོད་ན། སྐད་ཡིག་གཞན་ཞིག་བརྒྱུད་ནས་གོ་བརྡ་འཕྲོད་པ་བྱེད་ཀྱི་ཡོད་གསུངས་བྱུང་། དེ་ཡང་སྐད་ཡིག་སྲུང་སྐྱོབ་ཉིན་རེ་ནས་ཉིན་རེ་བྱེད་ཐུབ་པ་དང་བྱེད་དགོས་པའི་ལམ་སྟོན་ཞིག་རེད་འདུག་ང་ཚོའི་བོད་ཕྲུག་ནུབ་ཕྱོགས་ལ་སྐྱེས་པ་མི་ཉུང་བ་ཞིག་བོད་སྐད་སྨྲ་བརྗོད་དག་པོ་མེད་པ་མ་ཟད་བོད་སྐད་སྨྲ་བརྗོད་བྱེད་མི་ཐུབ་པའི་དཔུང་སྡེ་ཞིག་ཐོན་དང་ཐོན་བཞིན་པ་ཡིན་ཞིང་། དེ་དག་ལ་ང་ཚོའི་ངོས་ནས་ནན་ཏན་ཞུ་རྒྱུ་ནི། བྱིས་པ་སྐྱེས་མ་ཐག་ནས་བོད་སྐད་ཤོད་རོགས་ཞེས་ཞུ་རྒྱུ་ཡིན། ནམ་ཞིག་ནར་སོན་པ་ན་སྐད་ཀྱི་དེ་དཀའ་ངལ་སེལ་ཏེ་ཡི་གེ་སློབ་འགོ་འཛུགས་རྒྱུ་བྱུང་ན། རང་གི་སྐད་ཡིག་དེ་སྐད་ཡིག་གཉིས་པའི་ཚུལ་དུ་སྦྱོང་དགོས་ཀྱི་མ་རེད། སྐད་ཡིག་གཉིས་པའི་སློབ་ཁྲིད་ཐབས་ལམ་དེའི་གོ་དོན་དཔྱིས་ཕྱིན་པ་ཞིག་ང་ལ་ད་ལྟའི་ཆར་དོན་ཅི་ཞིག་ཆགས་ཀྱི་མི་འདུག་ཀྱང་། མདོ་དོན་ཡང་སྙིང་འདི་ཡི་ཡི་གེ་མ་བསླབས་པའི་སྔ་རོལ་དུ། སྨྲ་བརྗོད་བསླབ་དགོས་པའི་ཐབས་ལམ་ཞིག་ལ་ངོས་འཛིན་བྱས་ན། ཕལ་ཆེར་དོན་དག་དེ་འདྲ་ཞིག་ཡིན་ས་རེད། ཡུལ་མི་ཞིག་ལ་ཡུལ་གྱི་སྐད་དེ་ཆུང་བྱིས་པའི་དུས་ནས་སྦྱངས་པ་ཐོན་ཟིན་པར་བརྟེན། སྐད་ཡིག་གཉིས་པའི་ཚུལ་དུ་བསླབ་དགོས་པའི་དཀའ་ངལ་དེ་རིགས་འཕྲད་པ་དཀོན། གལ་ཏེ་ངེས་མེད་ཀྱི་སྐད་ཡིག་གཉིས་པའི་ཐབས་ལམ་དེ་ཡུལ་མི་ཞིག་ལ། ཡུལ་མི་ཡུལ་སྐད་ཤེས་པ་ལ་བསླབ་དགོས་ན། དེ་བེད་སྤྱོད་བཏང་མི་ཆོག་པ་ག་ལ་ཡིན། ད་རེས་སང་ཉིན་ང་ཚོ་སྤྱི་ཚོགས་ནང་ལ་དགོས་མཁོ་ཟེར་དགོས་རེད། དཀའ་ངལ་ཟེར་དགོས་རེད། གཅིག་འདི་ཆགས་ཀྱི་ཡོད་རེད་བ། བོད་པ་ཚོ་ལ་བོད་ཀྱི་སྐད་ཡིག་འདི་སྐད་ཡིག་གཉིས་པའི་ཐབས་ལམ་སུ་བསླབ་དགོས་ཀྱི་རེད་ཟེར། དེའི་གོ་བ་འདྲ་པོ་འདི་ག་རེ་རེད་ཞུས་པ་ཡིན་ན། ཨ་ནི་ཡི་གེ་མ་བསླབ་གོང་ནས་ཨ་ནི་སྐད་ཡིག་ཤེས་ཀྱི་མེད་པ་སོང་ཙང་བཀའ་མོལ་གནང་ཐུབ་ཀྱི་མེད་པ་སོང་ཙང་ཨ་ནི་སྐད་ཡིག་གཉིས་པའི་ཐོག་ནས་བསླབ་དགོས་ཀྱི་རེད་ཟེར་སྐད་ཆ་དེ་དེ་འདྲ་རེད། གཞན་ཐབས་ལམ་དམིགས་བསལ་བ་ཅིག་གལ་རྒྱུ་མ་རེད་དྲན་འདུག་རིམ་པ་དུ་མ་སོང་ནས་འདི་དཀའ་ངལ་ཅིག་ཏན་ཏན་ཆགས་བསྡད་ཀྱི་ཡོད་རེད། བོད་ཀྱི་སྐད་ཡིག་ཅེས་བཤད་དུས་དབྱངས་གསལ་34འམ་35་ལས་གྲུབ་པའི་སྐད་ཡིག་ཅིག་ལ་ང་ཚོས་ངོས་འཛིན་བྱེད་དགོས། འགྲེལ་བཤད་འདི་ཡི་དབང་དུ་བྱས་ན། བོད་ཀྱི་གསོ་བ་རིག་པ་དང་རྒྱ་གར་གྱི་ཚན་རིག་པ་གཉིས་དོན་གཅིག་མིང་གི་རྣམ་གྲངས་མིན་ན་ཡང་བོད་ཀྱི་སྐད་ཡིག་དང་བྷོ་ཊིའི་སྐད་ཡིག་གཉིས་དོན་གཅིག་མིང་གི་རྣམ་གྲངས་ཡིན། སྐད་ཡིག་འདི་གཉིས་རང་གི་མི་རིགས་དང་རིག་གཞུང་གི་དབང་དུ་བྱས་ན་རྒྱལ་ཁབ་བཞི་ལ་ཁྱབ་ཡོད་རེད། དེ་ནི་བོད་དང་རྒྱ་གར་བལ་ཡུལ་འབྲུག་བཅས་ཡིན། བོད་ལ་མཚོན་ན་བོད་རྒྱ་ཁྱབ་ཏུ་སྐད་ཡིག་འདི་ཉིད་བོད་ཀྱི་སྲིད་པ་ཆགས་པ་ནས་བཟུང་བེད་སྤྱོད་བྱེད་བཞིན་པར་མ་ཟད། དེང་གི་ཆར་ཡང་སྔོན་ལས་ལྷག་པར་བཀོལ་སྤྱོད་བྱེད་བཞིན་པ་རེད། འོན་ཀྱང་སྔོན་དང་མིག་སྔའི་ཅི་རིགས་ཀྱི་སྒོ་ནས་འདི་ལ་འགོག་རྐྱེན་བཟོ་མཁན་ཡང་དེ་དང་མཚུངས་པས། ཤིན་ཏུ་རྒྱབ་སྐྱོར་དང་རང་དོན་རང་གཅེས་གནང་མཁན་གྱི་དཔུང་སྡེ་ཞིག་ནུས་ལྡན་ཞིག་ཀྱང་ཡོད་པ་རེད། རྒྱུ་མཚན་འདི་ལ་བརྟེན་ནས་བོད་སྐད་ནང་སྐད་ཡིག་གི་ནུས་པ་སྔར་ལས་ལྷག་པ་ཞིག་ཐོན་དང་ཐོན་བཞིན་པ་རེད། དེ་བཞིན་རྒྱ་གར་ལ་མཚོན་ན་ཡང་། ལ་དྭགས་དང་མོན། འབྲས་ལྗོངས་བཅས་ཀྱི་ཡུལ་མི་ངོ་མའི་སྐད་ཡིག་ནི་བྷོ་ཊིའི་སྐད་ཡིག་ཁོ་ན་ཡིན་ཞིང་། བར་ལམ་བོད་ལ་དུས་ངན་བྱུང་བ་ནས་བཟུང་། ཡུལ་གྲུ་དེ་དག་ལ་ཡང་བྷོ་ཊིའི་སྐད་ཡིག་དང་རིག་གཞུང་ཐད་གསབ་མི་ཐུབ་པའི་གྱོང་གུན་ཆེན་པོ་ཞིག་ཐེབས་ཡོད། དེ་ལྟ་ནའང་ལ་དྭགས་དང་མོན་གཉིས་སུ་བྷོ་ཊིའི་སྐད་ཡིག་ཆེད་སྦྱོང་མི་དམན་པ་མ་ཟད། ལ་དྭགས་ལ་མཚོན་ན་རྒྱ་གར་གཞུང་གི་ནང་པའི་ཆེས་མཐོའི་སློབ་གཉེར་ཁང་ཡོད་པར་མ་ཟད། སློབ་ཁྲིད་བརྒྱུད་ལམ་གྱི་སྐད་ཡིག་ཀྱང་བྷོ་ཊིའི་སྐད་ཡིག་ཉིད་ཡིན་པ་རེད། དངོས་འབྲེལ་སྐད་ཡིག་རིག་གཞུང་དང་བཅས་པ་ལ་སྐབས་རེ་ང་ཚོ་ཡང་འགྲམ་ཆུ་ལྡང་དགོས་པ་ཞིག་ཆགས་ཡོད། མོན་ལ་མཚོན་ན་བོད་ས་མ་ཤོར་གོང་ནས་བོད་ཀྱི་སྐད་ཡིག་སློབ་ཀྱི་ཡོད་པ་ཡང་བོད་ས་ཤོར་ནས་བཟུང་ཁོང་རྣམས་ཀྱང་སེམས་ཤུགས་ཆག་སྟེ། རང་ངོས་ནས་བོད་ཡིག་ཆེད་སྦྱོང་བློས་བཏང་བ་མ་གཏོགས་རྒྱ་གར་གཞུང་གིས་དགག་བྱ་བྱས་པ་དེ་འདྲ་གཏན་ནས་མ་རེད། དེ་ཡི་སྒྲུབ་བྱེད་དུ་དུས་ཕྱིས་སུ་ཡང་སློབ་གྲྭ་འགའ་རེར་བོད་ཡིག་དགེ་རྒན་རྙིང་པ་དེ་འདྲ་མཐོང་རྒྱུ་ཡོད་པ་རེད། སྐད་ཆ་དེ་ནི་མཚོ་སྣ་རིན་པོ་ཆེས་མོན་གྱི་ཡུལ་གྲུ་རྣམས་སུ་སློབ་གྲྭར་གསར་འཛུགས་དང་དེ་དག་གི་བྷོ་ཊིའི་སྐད་ཡིག་སློབ་ཚན་གཏན་འབེབས་ཚོགས་འདུ་ཞིག་ཏུ་གསུངས་པ་ང་རང་གིས་དངོས་སུ་ཐོས་མྱོང་། གཞན་ཡང་མཚོ་སྣ་རིན་པོ་ཆེ་ཡིས་དབུ་ཁྲིད་ནས་སྦོམ་ཏི་ལའི་ཉེ་འགྲམ་དུ་ཟླ་ཧོང་དུ་བར་ལམ་ནས་བྷོ་ཊིའི་སྐད་ཡིག་རིག་གཞུང་དང་བཅས་པའི་མཐོ་སློབ་ཞིག་ཀྱང་དབུ་འཛུགས་གནང་སྟེ། དེང་སང་མཐོ་སློབ་དེ་ཉིད་མུ་མཐུད་ནས་འགྲོ་བཞིན་པ་རེད། ལ་དྭགས་དང་མོན་འབྲས་ལྗོངས་གསུམ་གྱི་བྷོ་ཊིའི་སྐད་ཡིག་གི་གནས་སྟངས་སྐོར་ལ་བསམ་བློ་བཏང་ན། འབྲས་ལྗོངས་ཀྱི་བྷོ་ཊིའི་སྐད་ཡིག་གི་བཀོལ་སྤྱོད་ནི་ཤིན་ཏུ་ཆུང་ངུར་གྱུར་པའི་དངོས་འབྲེལ་བྷོ་ཊིའི་སྐད་ཡིག་གི་གནས་སྟངས་སྐོར། ཤིན་ཏུ་ཆུང་ངུར་གྱུར་པའི་བྷོ་ཊིའི་སྐད་ཡིག་དེ་དཀའ་ངལ་ཤིན་ཏུ་ཆེན་པོ་འཕྲད་དང་འཕྲད་བཞིན་པ་རེད། ད་ལྟའི་ཆར་འབྲས་ལྗོངས་སུ་ཡུལ་མི་ངོ་མ་ནི། འབྲས་ལྗོངས་ཀྱི་ཡུལ་མི་གསར་པའི་མི་ཁོངས་སུ་ཐིམ་སྟེ། རང་གི་ངོ་བོ་སྲུང་སྐྱོབ་དེ་དཀའ་ངལ་ཤིན་ཏུ་ཆེན་པོ་ཆགས་ཡོད། རང་གི་སྐད་ཡིག་སྦྱོང་སའི་སློབ་གྲྭ་ལ་མཚོན་ན། འབྲས་ལྗོངས་པ་ལ་དྭགས་པ་ནི་ཕལ་ཆེར་གཅིག་ཀྱང་མེད། གང་ཞིག་ཡོད་པ་དེ་ནི་རྣམ་རྒྱལ་ཤེས་རིག་བསྟི་གནས་དང་ནང་ཆོས་མཐོ་སློབ། དེའི་སྟེང་བཻ་རོ་ཙ་ནའི་ཟུར་སྦྱོང་སློབ་གྲྭ་ལྟ་བུ་ཡིན། བྱས་ཙང་ང་ཚོས་སྐད་ཡིག་བསླབ་པའི་སྐབས་སུ། གོང་གི་གསུང་བཤད་གནང་མཁན་ཁ་ཤས་གསུངས་པ་ནང་བཞིན་རེད། དེ་ཚང་མ་ལོག་ལ་བསམ་བཏང་ཐུབ་པ་ཡིན་ན། ཨ་ནི་ཡག་པོ་ཡོད་རེད་དྲན་གྱི་འདུག་ད་རེས་སང་ཉིན་ཆོས་སྡེ་ཁག་ནང་ལ་ཡང་། འབྲས་ལྗོངས་དང་མོན་དང་དེ་ཚོའི་གི་མི་རིགས་མང་པོ་ཞིག་སློབ་གཉེར་བྱེད་ཀྱི་ཡོད་པ་སོང་ཙང་དེ་ཚང་མ་ལོ་ཧ་ཅང་གི་ཨ་ནི་མཐུན་ཕྱོགས་ཀྱི་སྐད་ཆ་ཆགས་བསྡད་ཀྱི་ཡོད་རེད་ཞུ་ཡིན། བར་ལམ་གསར་འགྱུར་བརྒྱུད་ལམ་ནས་ལ་དྭགས་པས་རྒྱ་གར་གཞུང་ལ་བྷོ་ཊིའི་སྐད་ཡིག་རྒྱ་གར་གཞུང་གི་རྩ་ཁྲིམས་སུ་ངོས་འཛིན་ཡོད་པའི་སྐད་ཡིག་གི་ཁོངས་སུ་འཇུག་དགོས་པའི་སྙན་ཞུ་དང་སྐད་འབོད་ལན་མང་བྱས་པ་ཐོས་བྱུང་། ཕྲན་གྱི་བསམ་པར་ཡང་རྒྱ་གར་གཞུང་གིས་བྷོ་ཊིའི་སྐད་ཡིག་རིང་འཚོར་གནས་པ་ལ་གཞུང་གི་ངོས་འཛིན་ཐོབ་ན་ཅི་མ་རུང་སྙམ་མྱོང་། དེ་ཡིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཐད་རྒྱབ་སྐྱོར་ཐོབ་ཀྱི་རེད་མ་གཏོགས་གནོད་པ་རྩ་བ་ནས་སྐྱེལ་གྱི་མ་རེད། ཡིན་ན་ཡང་། བོད་མི་མཆན་འབྲི་མཁན་ཁ་ཤས་ཀྱིས་གནས་ཚུལ་འདི་བོད་ཀྱི་དུས་བབ་ཏུ་ཐོན་དུས་ཟུར་ཟའི་གནས་ཚུལ་བཀོད་པ་མཇལ་བྱུང་། དེ་རིང་ང་ཚོས་ནམ་ཡང་བྱེད་མི་རུང་ཞེས་སྐུལ་མ་བྱེད་ཀྱི་ཡོད། བྷོ་ཊིའི་སྐད་ཡིག་རྒྱ་གར་གཞུང་གི་རྩ་ཁྲིམས་ནང་འཁོད་པའི་སྐད་ཡིག་ཅིག་ཏུ་ངོས་འཛིན་ཐོབ་ན། བོད་ཀྱི་སྐད་ཡིག་ལ་ཕྱོགས་གང་ཐད་ནས་གནོད་ཀྱི་མ་རེད། རྩ་བའི་དགོས་མཁོའི་ཆ་རྐྱེན་ལ་གཟིགས་དགོས་པ་སྨོས་མེད་རེད། འོན་ཀྱང་གནད་འགག་གཙོ་བོ་ནི་རྒྱ་གར་གྱི་སྟོབས་ཤུགས་དང་ཆབ་སྲིད་ཀྱི་གནས་སྟངས་སུ་རག་ལུས་ཡོད། ལ་མོན་འབྲས་གསུམ་རྒྱ་གར་གྱི་ཁོངས་སུ་ཡིན་པས། དེ་དག་གི་སྐད་ཡིག་ཀྱང་རྒྱ་གར་གྱི་སྐད་ཡིག་ཁོངས་སུ་ཅི་ལ་མིན། ཡོངས་གྲགས་རྒྱ་གར་གྱི་སྐད་ཡིག་ཟེར་དུས་ཧིན་དི་ལ་གོ་བ་རེད། རྒྱ་གར་གཞུང་གི་སྐད་ཡིག་ཧིན་དི་ཡིན་པ་ལ་དོགས་པ་ག་ལ་ཡོད། ལྷག་པར་བོ་ལི་ཝུཌ་ཀྱི་སྙན་གྲགས་ལ་བརྟེན་ནས་ཧིན་དིའི་སྐད་ཡིག་ཁྱབ་བསྒྲགས་ད་དུང་ཤུགས་ཆེ་རུ་སོང་ཡོད། དེང་སང་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་རྒྱ་གར་གྱི་སྐད་ཡིག་ཅེས་གོ་དུས། རྒྱ་གར་གྱི་ཡུལ་གྲུ་མཐའ་དག་གི་སྐད་ཡིག་ལ་དབྱེ་ཞིབ་བྱས་པར་མ་ཟད། བོད་ཡིག་ཀྱང་དེ་ཁོངས་སུ་འབྲེལ་བ་བྱེད་ཀྱི་ཡོད། དེ་སྔ་ཡིན་ན། པེ་རི་སིའི་སྐད་ཡིག་སློབ་གྲྭ་ཆེན་མོར་བོད་ཀྱི་སྐད་ཡིག་དེ་ཤར་ལྷོ་ཨེ་ཤི་ཡའི་ཚན་ཁག་ཏུ་བཞག་ཡོད་ཀྱང་། ཕྱི་ལོ་2015་ནས་བཟུང་བོད་ཀྱི་སྐད་ཡིག་དེ་ལྷོ་ཨེ་ཤི་ཡའི་སྡེ་ཚན་དུ་བཞག་ཡོད། ལྷོ་ཨེ་ཤི་ཡའི་སྡེ་ཚན་ཞེས་པ་ནི་གཙོ་བོ་རྒྱ་གར་གྱི་སྐད་ཡིག་སྡེ་ཚན་གང་དུ་གཏོགས་ས་དེ་རེད། ང་ཚོ་འགའ་ཞིག་གིས་རྒྱལ་ཁབ་ཐ་དད་ཡིན་ན་ངེས་པར་དུ་སྐད་ཡིག་ཐ་དད་དུ་ཡིན་དགོས་པར་བསམ་སྟེ། བོད་ཀྱི་སྐད་ཡིག་གམ་སམ་བྷོ་ཊའི་སྐད་ཡིག་དེ་རྒྱ་གར་གྱི་གཞུང་འབྲེལ་གྱི་སྐད་ཡིག་གི་ཁོངས་སུ་བཞག་ན་མི་འགྲིག་པར་དགོངས་སྲིད། དེ་ནི་དེང་གི་དུས་སུ་བདེན་པ་ཞིག་གཏན་ནས་མ་རེད། དེང་དུས་རྒྱལ་ཁབ་གཅིག་ལ་སྐད་ཡིག་མང་པོ་ཡོད་པ་དང་། རྒྱལ་ཁབ་མང་པོ་ལ་སྐད་ཡིག་གཅིག་ཡོད་པའི་དུས་རབས་ཤིག་ཡིན། དང་པོའི་མཚན་གཞི་ལ་རྒྱ་གར་གྱི་རྒྱལ་ཁབ་དང་། གཉིས་པའི་མཚན་གཞིར་ཨ་རི་དང་ཁེ་ན་ཌ། ཨོ་སི་ཀྲེ་ལི་ཡ། ཨིང་ལན། ནིའུ་ཛི་ལན་ལྟ་བུ་ཡིན། བལ་ཡུལ་ལ་མཚོན་ན། བོད་ཀྱི་སྐད་ཡིག་རང་གི་སྐད་ཡིག་དང་རིག་གཞུང་གི་ཆེད་དུ་བེད་སྤྱོད་གཏོང་མཁན་ནི། ཤར་པ་དང་རྟ་མང་། གུ་རུང་། མུ་ཀུམ་གསུམ། དོལ་པོ། གློ་བོ། ཡོལ་མོ། སྙེ་ཤང་ལ་སོགས་པ་ཡིན། མི་རིགས་དེ་དག་གིས་རང་གི་སྐད་ཡིག་ཉིན་རེའི་འཚོ་བ་དངོས་ཀྱི་ནང་དུ་བེད་སྤྱོད་གཏོང་གི་ཡོད། ཡོད་ན་ཡང་། བལ་ཡུལ་གཞུང་འབྲེལ་གྱི་སྐད་ཡིག་མིན་པར་མ་ཟད། བྷོ་ཊའི་སྐད་ཡིག་ཀྱང་ཟུར་སྦྱོང་བྱས་ན་མ་གཏོགས། བལ་ཡུལ་རྒྱལ་ཡོངས་སློབ་གྲྭའི་ཡིག་ཚད་ཁོངས་སུ་གཏོགས་ཀྱི་མེད། བལ་ཡུལ་གཞུང་ནས་རོགས་དངུལ་ཅུང་ཟད་སྤྲད་དེ་ཡུལ་མི་རྣམས་ལ་བྷོ་ཊའི་སྐད་ཡིག་དང་རིག་གཞུང་སྦྱོང་སླད་དགོན་པ་རྣམས་སུ་གཏོང་དགོས་ཀྱི་ཡོད་པ་རེད། དགོན་པའི་སློབ་གྲྭར་སྐྱ་སེར་གཉིས་ཀ་ཡོད་ཀྱང་དམའ་རིམ་གྱི་སློབ་ཁྲིད་མ་གཏོགས་བལ་ཡུལ་མཐོ་སློབ་རྣམས་སུ་འགྲོ་སའི་ལམ་ཁ་གུ་ཡངས་པོ་ཞིག་ད་ལྟའང་མེད་པ་རེད། སྔོན་དང་མི་འདྲ་བར་དེང་གི་དུས་སུ་བལ་ཡུལ་ནང་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་བཞི་ཡོད་པ་རེད། དེ་དག་ནི། Tribhuvan University དང་། Kathmandu University། Sanskrit University། Lumbini University བཅས་ཡིན་པ་རེད། འབྱུང་འགྱུར་ལུམ་བི་ནི་ཡུ་ནི་ཝར་སི་ཊི་ལ་ཉེ་བའི་རབ་འབྱམས་དང་འབུམ་རམས་ཀྱི་མཐུན་རྐྱེན་བཟོ་སྲིད་པ་ལས་གཞན་རྣམས་ཀྱི་བྷོ་ཊའི་ཆེས་མཐོའི་ཆེད་སྦྱོང་མེད་པར་མ་ཟད་འབྱུང་འགྱུར་རེ་བ་ཡང་མེད། དེས་ན། བལ་ཡུལ་བོད་རིགས་སུ་གཏོགས་པ་རྣམས་གལ་ཏེ་བྷོ་ཊའི་སྐད་ཡིག་དང་རིག་གཞུང་སློབ་སྦྱོང་བྱེད་འདོད་ན། བལ་ཡུལ་ན་ཡོད་པའི་བོད་པའི་སློབ་གྲྭ་རྣམས་དང་རྒྱ་གར་ནང་བལ་ཡུལ་ན་ཡོད་པའི་བོད་པའི་སློབ་གྲྭ། དགོན་པ་གྲྭ་ཚང་རྣམས་སུ་སློབ་སྦྱོང་བྱེད་ཀྱི་ཡོད་པ་རེད། འབྲུག་རྒྱལ་ཁབ་ནི་རང་བཙན་གྱི་རྒྱལ་ཁབ་ཡིན་པས་མ་ཟད་རང་གི་སྐད་ཡིག་དང་རིག་གཞུང་ཡང་རང་རེའི་བོད་དང་གཅིག་པ་ཡིན་པས་སྐད་ཡིག་རིག་གཞུང་དང་ནང་ཆོས་སྲུང་སྐྱོབ་བརྟན་ཤོས་ཀྱི་ལུང་པ་དེ་ཡིན། ཡིན་ན་ཡང་། འབྲུག་ཏུ་བར་ལམ་ཞིག་ནས་བྷོ་ཊའི་སྐད་དང་ཡི་གེར་ཆོས་ཀྱི་སྐད་དང་གཞུང་འབྲེལ་གྱི་སྐད་འབྲུག་གི་ཡུལ་སྐད་གཅིག་གི་ཐོག་ཏུ་ཕབ་སྟེ། འབྲུག་གི་ཡུལ་སྐད་གཅིག་གི་ཐོག་ཏུ་ཕབ་སྟེ་བེད་སྤྱོད་གཏོང་གི་ཡོད་པ་རེད། འདི་ནི་བྷོ་ཊའི་སྐད་ཡིག་གཅིག་འདི་ནི་བྷོ་ཊའི་སྐད་ཡིག་གཅིག་སྟེ་སྐད་ཡིག་གཉིས་སུ་གྱུར་པའི་རྒྱུ་རྐྱེན་གཙོ་བོ་ཆགས་ཀྱི་ཡོད། ད་འདི་དེ་རིང་གི་དུས་རབས་འདི་ལ་ང་རང་ཚོ་བོད་པའི་ནང་ལ་གདོང་ལེན་བྱེད་དགོས་ཡོད་ཀྱི་གནད་འགག་ཆེན་པོ་ཅིག་ཆགས་ཡོད་རེད་དྲན་གྱི་འདུག་འབྲུག་གིས་འདི་ཐད་གང་ཞིག་གནང་ཡང་ཁོང་ཅག་ལ་རང་དབང་ཆ་ཚང་ཡོད་པས་ང་ཚོས་མང་པོ་ཞུ་ག་ལ་ནུས། འོན་ཀྱང་། གལ་ཏེ་འདི་ལ་མིག་དཔེ་བྱས་ཏེ་བོད་མི་ཚོས་ཀྱང་ཡུལ་སྐད་ཀྱི་བརྡ་སྤྲོད་གསར་པ་རེ་བཟོས་ཏེ་བེད་སྤྱོད་གཏོང་འགོ་བཙུགས་ན། བོད་ཀྱི་སྐད་ཡིག་ལ་མགོ་ལས་རྨ་ཆེ་བའི་དཔེ་ཟླར་འགྱུར་བར་ངེས། དེས་ན་ང་ཚོས་འདི་ལ་ཤིན་ཏུ་གཟབ་དགོས་པར་གལ་ཆེ། འདི་སྐོར་རྗེ་དམུ་དགེ་བསམ་གཏན་ལ་སོགས་པའི་མཁས་པ་མང་པོས་མགྲིན་དབྱངས་གཅིག་གྱུར་གྱིས་བཀའ་སློབ་ནན་ཏན་གནང་ཡོད། སྐད་བརྡ་རིག་པར་མཁས་པར་རློམ་སྟེ། འདི་ཐད་ཤུགས་རྒྱག་མཁན་གྱི་མཁས་པ་བོད་ཕྱི་ནང་གཉིས་ཀ་དང་། རྒྱལ་སྤྱིའི་ནང་དུའང་མི་རིགས་དབྱེར་མེད་ཀྱི་མཁས་པ་ཐོན་དང་ཐོན་བཞིན་པ་རེད། དངོས་འབྲེལ་ཉམས་ཞིབ་མཐིལ་ཕྱིན་པ་ཞིག་མ་བྱས་པར། ཅུང་ཟད་ཀྱི་ཁེ་ཕན་ལ་གཟིགས་ཏེ་གསར་བཟོ་བྱས་ཐལ་དྲགས་ན། མཆིན་པ་ཐོར་ཏེ་གློ་ནད་དྲག་པའི་གཏམ་རྒྱུད་དང་གཉིས་སུ་མ་མཆིས་པར་འགྱུར་ངེས། ད་འདི་གལ་ཆེན་པོ་རུ་མཐོང་གི་ཡོད། ད་རེས་སང་ཉིན་མི་ཉུང་བ་ཞིག་གིས་ ང་རང་ཚོའི་ཁ་སྐད་ཇི་མ་ཇི་བཞིན་འཁྲིད་དགོས་རེད་ཟེར་བྱས་གསུང་གི་ཡོད་རེད། འདི་ལ་རྒྱབ་རྟེན་འདྲ་པོ་འདི་ཡང་སྐད་བརྡ་རིག་པ་རྒྱུ་མཚན་དུ་བྲིས་བྱས་གསུང་གི་ཡོད་རེད། ཏན་ཏན་དགོས་པ་ཏན་ཏན་ཡོད་ཀྱི་རེད། ཡིན་ན་ཡང་ཨ་ནི་དགག་བྱ་དེ་ལས་ཆེ་བ་ཡོད་ན་དགོས་པ་དེ་ཡང་དོར་དགོས་ཀྱི་རེད་མ་གཏོགས་ཅིག་གིས་མུ་མཐུད་ནས་ཉམས་ལེན་བྱེད་ཅིག་ཡོང་གི་མེད་པ་རེད། བྷོ་ཊིའི་སྐད་ཡིག་རང་གི་ཡུལ་སྐད་མིན་ཡང་རང་གི་རིག་གཞུང་གི་སྐད་ཡིག་ཏུ་གྱུར་པ་ནི། གཙོ་ཆེ་སོག་པོའི་རྒྱལ་ཁབ་དང་དེ་དག་དང་འདབས་འབྲེལ་ཀལ་མིག་དང་ཐུ་བ་སོགས་ཡིན། དེང་གི་དུས་སུ་འཛམ་གླིང་ཡུལ་གྲུ་མང་པོར་ནང་ཆོས་དར་བའི་འབྲས་བུར་ནུབ་ཕྱོགས་ཀྱི་ནང་པ་ཡོངས་ལ་བྷོ་ཊིའི་སྐད་ཡིག་དེ་རང་གི་ཆོས་ཀྱི་སྐད་ཡིག་ཏུ་གྱུར་ཡོད། ལྷག་པར་ཤེས་རིག་གཏིང་སྙེག་མི་ནུས་པ་བཞིན་དུ། བོད་ཀྱི་སྐད་ཡིག་དེ་རིག་གཞུང་དང་ནང་ཆོས་ཀྱི་ལྟ་གྲུབ་ཀྱི་སྐད་ཡིག་ཅིག་ཏུའང་ངོས་འཛིན་བྱེད་ཀྱི་ཡོད། སྤྱིར་ན་ནང་པའི་སྐད་ཡིག་ལ་མཚོན་ན་པཱ་ལི་དང་ལེགས་སྦྱར། རྒྱ་སྐད། བོད་སྐད་བཅས་ཡོད་ཀྱང་དེང་གི་དུས་སུ་ནང་པའི་སྐད་ཡིག་གཙོ་བོ་ནི་བོད་ཀྱི་སྐད་ཡིག་རང་ཆགས་ཡོད། ང་ཚོའི་སྤྱི་ཚོགས་ནང་བོད་ཡིག་ཀློག་པ་པོ་དང་འབྲི་བ་པོ་ཉུང་བའི་དཀའ་ངལ་དེ་ངེས་པར་དུ་སེལ་ཐབས་བསྟེན་དགོས། བོད་ཀྱི་པེན་རྩོམ་པ་པོའི་མཐུན་ཚོགས་ཀྱི་ཚོགས་གཙོ། ཉེ་ཆར་རྩོམ་པ་པོ་སྐྱེད་སྲིང་གནང་རྒྱུའི་སྐོར་བཅར་འདྲི་ལས་ཤེས་རྟོགས་བྱུང་ཞིང་། དེ་བཞིན་ང་ཚོ་མང་ཚོགས་ནས་མཐའ་སྐོར་རི་སྐོར་བྱས་ཏེ་ཀློག་པ་པོ་དང་འབྲི་བ་པོ་སྐྱེད་སྲིང་ངེས་པར་བྱེད་དགོས། དུས་དེབ་སྐད་གྲགས་ཆེ་ཤོས་སྦྲང་ཆར་ལ་མཚོན་ན། ཚར་རེར་བརྒྱད་སྟོང་པར་སྐྲུན་གནང་གི་ཡོད་ཅིང་། དེ་དག་ཀྱང་ཚང་མ་རྫོགས་ཀྱི་མེད། བོད་ཀྱི་མི་འབོར་ས་ཡ་དྲུག་ལ་མཚོན་ན། སྦྲང་ཆར་ཡོངས་རྫོགས་བྲིན་པའི་དབང་དུ་བཏང་ན་ཡང་། ཀློག་པ་པོ་བརྒྱ་ཆ་1གི་བཞི་ཟུར་གཅིག་ཀྱང་ལོངས་ཀྱི་མེད་ཅིང་། དེ་བཞིན་རྒྱ་གར་ནང་བོད་ཀྱི་དཔེ་མཛོད་ཁང་ལ་མཚོན་ན། རྒྱ་གར་ནང་བོད་ཀྱི་དཔེ་མཛོད་ཁང་ལ་མཚོན་ན། དེབ་ཚར་རེར་500ལས་པར་སྐྲུན་བྱེད་ཀྱི་མེད་ཅིང་། དེ་དག་ཀྱང་ཚང་མ་བྲིན་པར་ལོ་མང་པོ་འགོར་གྱི་ཡོད། བཙན་བྱོལ་བོད་མིའི་མི་འབོར་འབུམ་གཅིག་ཡིན་པའི་དབང་དུ་བཏང་ན། དཔེ་དེབ་ཡོངས་རྫོགས་བྲིན་ནའང་ཀློག་པ་པོ་བརྒྱ་ཆའི་ཕྱེད་ཀ་ཙམ་མ་གཏོགས་ལོངས་ཀྱི་མེད། རི་ཌར་ཤིབ་ཟེར་དེ་རེད་བ། ད་འདི་ཞེ་པོ་ཅིག་གལ་ཆེན་པོ་རེད་བ། ང་ཚོ་ཧ་ལས་པའི་སྐྱོ་པོ་འདུག་ཟེར། ཕྱོགས་གཅིག་ནས་ང་ཚོ་རྩོམ་པ་པོ་མང་པོ་ཡོད་པའི་བཟོ་འདྲ་བོ་ཞིག་དུས་དེབ་མང་པོ་ཡོད་པའི་བཟོ་འདྲ་ཞིག་རེད་དེ། ཡིན་ནའི་འདི་གི་དེ་ལོངས་སྤྱོད་པ་པོ་ཀློག་པ་པོ་མང་པོ་མེད་པ་ཡིན་ན། ཨ་ནི་སྐོར་ར་རྒྱུན་འཁོར་ཐུབ་ཀྱི་ཡོད་མ་རེད། ཨང་རྩིས་མ་རྒྱག་པའི་སྐབས་སུ་ང་ཚོ་ཚང་མ་བློ་བདེ་པོ་རུ་ཞིག་ཡོད་རེད། ཨིན་ཇིའི་ཚིག་བེད་སྤྱོད་བཏང་པ་ཡིན་ན། ཌ་ཊ་བཏོན་བྱས་མིག་མ་བལྟས་པ་ཡིན་ན་མང་མདོག་ཁ་པོ་རུ་ཞིག་ཡོད་རེད། ཡིན་ནའི་དངོས་གནས་དྲང་གནས་ཀྱི་ས་གཞི་སྒང་དེ་རྩིས་བརྒྱབ་པ་ཡིན་ན། བརྒྱ་ཆ་1གིས་ཀློག་པ་པོ་ཐོན་གྱི་ཡོད་མ་རེད། དངོས་གནས་དྲང་གནས་བརྒྱབ་ཧ་ཅང་གི་སྐྱོ་པོ་རུ་ཞིག་རེད་བ། ཀློག་པ་པོ་ལབ་པའི་སྐབས་སུ་ལ་ཡི་གེ་ཀློག་ཐུབ་ཙམ་ཞིག་ཟེར་གྱི་ཡོད་མ་རེད། ཀློག་པ་པོ་ལབ་པའི་སྐབས་སུ་རྒྱུན་དུ་ཡི་གེ་ཀློག་མཁན་ཅིག་ལ་ཀློག་པ་པོ་ལབ་ན་འགྲིག་རེད་དྲན་གྱི་འདུག་བྱས་ཙང་བོད་ལ་ཡིན་ནའི་བརྒྱ་ཆ་1ཕར་བཞག་བརྒྱ་ཆ་ཕྱེད་ཀ་ཡང་ལོངས་ཀྱི་ཡོད་མ་རེད། རྒྱ་གར་ལ་བསམ་བཏང་པ་ཡིན་ནའི་བརྒྱ་ཆ་1ཡང་ལོངས་ཀྱི་ཡོད་མ་རེད། ཧ་ཅང་གི་ཚད་དམའ་བོ་རེད་དྲན་གྱི་འདུག་ད་ག་རང་གི་ཐོག་པ་ཡིན་ནའི་ང་རང་ཚོ་བོད་པའི་སྤྱི་ཚོགས་ཟེར་ནས་རྒྱལ་ཁབ་འདི་ཨ་ནི་འཛམ་གླིང་གི་སྡིངས་ཆའི་ནང་ལ་ག་ཚོད་སུ་སླེབས་ཡོད་རེད་ལབ་ཡིན་ན། ཨ་ནི་དེ་རིང་གི་ཚིག་ཐོ་འདི་ནས་ག་ཚོད་སུ་དམའ་བོ་ཡིན་པ་དེ་རང་བློ་རང་ལ་ལྐོག་ཏུ་མ་གྱུར་པ་ཏན་ཏན་ཆགས་ཀྱི་རེད་དྲན་གྱི་འདུག་གལ་ཏེ་མི་འབོར་འབུམ་གཉིས་ཡིན་པའི་དབང་དུ་བཏང་ན་ནི་ཀློག་པ་པོ་བརྒྱ་ཆ་1གི་བཞི་ཟུར་གཅིག་ཀྱང་གཅིག་ཙམ་མ་གཏོགས་ལོངས་ཀྱི་མེད། གྲངས་ཀ་དང་བརྒྱ་ཆ་འདི་དག་གལ་ཏེ་ང་ཚོའི་བློ་ལ་ཤར་ཚེ་པཎ་ཆེན་བསོད་གྲགས་ཀྱིས་གསུངས་པ་བཞིན་རང་བློ་རང་ལ་ལྐོག་ཏུ་མ་གྱུར་པ་ཞིག་གཞི་ནས་ཆགས་ངེས་ཟེར། དེ་བར་སྣང་བ་དག་སྟེ་དག་དུས་ཀྱང་བྱེད་ཉེན་ཆེའོ་ཟེར། ང་ཚོའི་སྐད་ཡིག་ལ་འགྱུར་བ་འགྲོ་གི་ཡོད་ཅིང་དེ་དག་ང་ཚོས་ངོས་ལེན་མ་བྱེད་ཀ་མེད་ཡིན། འགྱུར་བའི་འགྲོས་དེ་འཐད་པ་དང་བཟང་ཕྱོགས་སུ་འགྲོ་གི་འདུག་ན། ཡང་ན་དེ་ལས་ལྡོག་སྟེ་འགྲོ་གི་འདུག་ང་ཚོས་ཐུགས་སྣང་གནང་དགོས་པ་གལ་ཆེ། འགྱུར་བ་བཟང་ཕྱོགས་སུ་འགྲོ་གི་མི་འདུག་ན་ང་ཚོས་དཔེ་ལེན་མི་དགོས་ཤིང་། དཔེར་ན། ཚོགས་ཞུགས་བླ་མ་ནོར་བུ་བསྟན་འཛིན་མཆོག་གིས་ཡང་འཇུག་ས་མཐའ་སྤངས་པ་ལྟ་བུ་རེད། རག་ར་རིན་པོ་ཆེས་གི་སྒྲ་བསྣན་པ་ལྟ་བུ་ཡིན། འགྱུར་བ་བཟང་ཕྱོགས་སུ་འགྲོ་གི་འདུག་ན་ང་ཚོས་དང་ལེན་བྱེད་དགོས་ཤིང་། དཔེར་ན་སྔ་མོའི་སྐད་གསར་བཅད་དང་ཕྱི་རབས་ཀྱི་གཟིམ་ཁང་ལ་ཡང་འཇུག་མེད་པ་གཟིམ་ཁང་དང་སྒོམ་སྒྲུབ་ལ་ཡང་འཇུག་མེད་པ་སྒོམ་སྒྲུབ་བྲིས་པ་ལྟ་བུ་ཡིན། ད་དུང་ཕྱི་ཡི་སྐད་ཡིག་གི་འགྲོས་རང་རེའི་སྐད་ཡིག་ནང་སླེབས་འགོ་ཚུགས་ཏེ། བཞད་གད་སློང་བའི་གནས་སུ་ལྷུང་བ་དེ་འདྲ་ཡང་ཡོང་གི་ཡོད། དཔེར་ན། འདི་ང་རང་ཚོའི་མི་ཆེན་པོ་ཚོའི་གསུང་བཤད་ནང་ལས་ཡོང་གི་འདུག་ཨ། དཔེར་ན། དགེ་རྒན་སྐྱེས་པ་ལྔ་དང་བུད་མེད་བདུན་ཡོད་ཟེར་རྒྱུ་ལ། དགེ་རྒན་ཕོ་ལྔ་དང་མོ་བདུན་ཡོད་ཟེར་བ་ལྟ་བུ། གཙོ་བོ་འདྲ་བོ་དེ་དབྱིན་ཇི་གི་མེལ་ཕི་མེལ་གྱི་ཡིན་ས་རེད་དོ། ཡིན་ནའི་བོད་སྐད་ནང་དེ་འདྲ་ལབ་སྲོལ་ཡོད་མ་རེད་བ། ད་ནང་བཞིན་ཁྱི་མོ་ལ་ཁྱི་ཕྲུག་ ཕོ་གཉིས་དང་མོ་གསུམ་སྐྱེས་ཟེར་རྒྱུ་ལ། ཁྱི་ཕྲུག་བུ་གཉིས་དང་བུ་མོ་གསུམ་སྐྱེས་ཟེར་བ་ལྟ་བུ་དེ་འདྲ་ཡོང་གི་འདུག་ཟེར། དོན་ལ་གོ་ནོར་མེད་ཀྱང་། འདི་ལྟར་བརྗོད་སྲོལ་མེད་པས་སྤང་བར་བྱ། དེ་བཞིན་བོད་སྐད་ཀྱི་སྒྲ་ལའང་ཉམས་ཆག་འགྲོ་བཞིན་པ་རེད། དེང་སང་གནམ་ལ་ནམ་དང་མཁྱེན་ལ་མཁན་ཟེར་གྱི་འདུག་པས། གནམ་མཁྱེན་གྱི་སྒྲ་དེ་ནམ་མཁན་དུ་བསྒྱུར་དང་འགྱུར་བཞིན་པ་རེད། དེ་ཉིད་ཡུལ་སྐད་ཀྱི་དབང་དུའང་མིན་ལ། དྲང་སྟངས་ཉམས་པ་ཁོ་ནར་ཟད། ཡུལ་སྐད་ཀྱི་དབང་དུ་བྱས་ན། ཤོད་སྟངས་ལ་མི་མཐུན་པ་ཡོད་ཀྱང་འབྲི་སྟངས་ལ་ཁྱད་པར་མེད། དཔེར་ན། ཨ་ཞང་ལ་ཨ་ཡང་དུ་འབོད་པ་དང་། རྨ་བྱ་ལ་རྨ་ཡ། སངས་རྒྱས་ལ་སངས་རྒྱས་སུ་འབོད་པ་ལྟ་བུ་ཡིན། སུ་ཞིག་གིས་ཀྱང་ཨ་ཡང་དང་རྨ་ཡ་དང་སངས་རྒྱས་ཞེས་མི་འབྲི་བ་ཡིན། ང་ཚོས་རང་གི་སྐད་ཡིག་སྲུང་སྐྱོབ་ཆེད་ཐབས་ལམ་རྨད་དུ་བྱུང་བ་གཅིག་པུ་དེ་ནི། ང་ཚོ་ཚང་མས་རྟག་ཏུ་བཀོལ་སྤྱོད་དང་སློབ་སྦྱོང་བྱེད་དགོས་པ་དེ་ཡིན། ལོ་ན་ཇི་ཡིན་ལ་མ་བསམ་པར་རྟག་ཏུ་སློབ་སྦྱོང་བྱེད་མཁན་དང་དེབ་ཀློག་མཁན་ཞིག་ཏུ་འགྱུར་ཐབས་བྱེད་དགོས། ང་ཚོར་འདི་ཐད་ལུང་པ་གཞན་གྱི་གཞུང་དང་སྒེར་པ། དེ་བཞིན་སྦྱིན་བདག་སོགས་ནས་རོགས་པ་མང་པོ་ཐོབ་ཀྱང་། བོད་ཡིག་དངོས་སུ་སྦྱོང་སྤྱོད་སྤེལ་གསུམ་ནི་ང་ཚོ་རང་ཉིད་ཀྱིས་བྱེད་རྒྱུ་མ་གཏོགས་དེ་ལས་གཞན་པའི་ཐབས་ཤེས་གང་ཡང་མེད། ད་ལྟའི་ཆར་བོད་མིའི་སྒྲིག་འཛུགས་ཀྱི་རྒྱུན་སྤྱོད་སྐད་ཡིག་ནི་བོད་ཡིག་རང་ཡིན་ཞིང་། འདི་ནི་ཤིན་ཏུ་དགའ་འོས་པའི་གནས་ཚུལ་ཞིག་ཡིན། འབྱུང་འགྱུར་ཡང་འདི་ལ་འགྱུར་བ་རྩ་བ་ནས་མ་ཐེབས་པ་བྱེད་དགོས། ཡིན་ན་ཡང་ང་ཚོས་མུ་མཐུད་ནས་མི་རབས་སྔ་མ་ནས་རྗེས་མར་སྐད་ཡིག་དང་རིག་གཞུང་འདི་ཉིད་རྩིས་སྤྲོད་བྱེད་མ་ཐུབ་པའི་ཉི་མ་ཞིག་ཤར་ཚེ། རང་བཞིན་གྱིས་འདི་ལ་ཡང་འགྱུར་བ་ཞིག་མི་འདོད་བཞིན་དུ་འགྲོ་བར་ངེས། དེ་དུས་རྒྱུ་མཚན་ཅི་རང་ཤོད་རྒྱུ་ཡོད་པ་དེ་ནི། ང་ཚོ་ཚང་མས་གོ་ཐུབ་པའི་སྐད་ཡིག་ཅིག་དགོས་ཀྱི་འདུག་ཅིང་། དེ་ནི་དབྱིན་ཇི་ལས་གཞན་པ་ཞིག་མི་འདུག་པས། ང་ཚོའི་གཞུང་འབྲེལ་ཡིག་ཆ་རྣམས་རྒྱུན་སྤྱོད་ཀྱི་སྐད་ཡིག་དབྱིན་ཇི་བྱེད་ཀྱི་ཡིན་ཟེར་བ་བྱུང་སྲིད། དེ་དུས་འདི་ལ་རྒྱབ་སྐྱོར་ཡང་ཐོབ་ཀྱི་རེད། གང་ཡིན་ཟེར་ན། དེའི་སྐབས་བོད་མི་རྣམས་ཀྱིས་བོད་ཀྱི་སྐད་ཡིག་གི་གནས་ཚད་ལས་དབྱིན་ཇིའི་སྐད་ཡིག་གི་གནས་ཚད་མཐོ་བར་ཆགས་ཟིན་པའི་ཕྱིར། ཉི་མ་འདི་རིགས་ནམ་ཡང་མ་འཆར་བ་བྱེད་དགོས། ཕ་རན་སི་ལ་ཡོད་པའི་བོད་རིགས། བོད་ཀྱི་རྩོམ་རིག་དགེ་རྒན་ཆེན་མོ་ཕ་རོ་ཕེ་སར་རོ་པན་ལགས་ནས་ད་ལྟའི་ཆར་བོད་ཀྱི་དོན་དུ་རྨི་ལམ་གསུམ་གཏོང་གི་ཡོད་ཅིང་། དེ་དག་ལས་རྨི་ལམ་གཅིག་ནི། ཧྥ་རན་སིའི་གཞུང་གི་སློབ་གྲྭ་རྣམས་སུ་ཧྥ་རན་སིའི་སྐད་ཡིག་ལས་གཞན་པའི་ཡུལ་སོ་སོའི་སྐད་ཡིག་སློབ་སྦྱོང་ཡང་བྱེད་རྒྱུའི་གོ་སྐབས་བྱིན་ཏེ་ཡིག་ཚད་གཏོང་གི་ཡོད་ཅིང་། ཡུལ་སོ་སོའི་སྐད་ཡིག་སློབ་སྦྱོང་དེ་སློབ་གྲྭར་སློབ་ཀྱི་མེད་ཅིང་། ཡིན་ན་ཡང་སློབ་ཕྲུག་སོ་སོས་ནང་དུ་སྦྱངས་ཏེ་འཛིན་གྲྭ་12་བར་ཡིག་ཚད་གཏོང་རྒྱུའི་ལམ་སྲོལ་ཞིག་ཡོད་པ་རེད། དེ་དག་ཁོངས་སུ་ད་ལྟའི་ཆར་བོད་ཀྱི་སྐད་ཡིག་མེད་ཀྱང་འབྱུང་འགྱུར་མཐུན་རྐྱེན་འདི་བསྐྲུན་ཐུབ་པར་དགོངས་པ་བཞེས་ཀྱི་ཡོད། གལ་ཏེ་དེ་འདྲའི་མཐུན་རྐྱེན་ཅིག་བྱུང་བའི་དབང་དུ་བཏང་ན། ཕ་མ་རང་ཉིད་ཀྱིས་དགེ་རྒན་བྱེད་དགོས་པ་དང་ཡང་ན་དགེ་རྒན་ཟུར་སྦྱོང་བསྟེན་དགོས་ཀྱི་ཡོད་པ་རེད། དེ་འདྲ་ཡིན་པ་སོང་ཙང་། ཚང་མས་བོད་ཡིག་སློབ་སྦྱོང་སྦྱོང་སྤྱོད་སྤེལ་གསུམ་མ་བྱས་ན། གཞན་གྱིས་མཐུན་རྐྱེན་བྱིན་ཡང་དེ་ཉིད་ང་ཚོས་ལོངས་སྤྱོད་ཐུབ་ཀྱི་མ་རེད། ད་ཐ་མ་འདྲ་བོ་དེ། ད་ནི་འབྱུང་འགྱུར་མི་རབས་གསར་པ་རྣམས་ཀྱིས་ད་ལྟའི་མི་རབས་འདིའི་སྐད་ཡིག་དང་རིག་གཞུང་བདག་གཅེས་ཐུབ་མིན་ལ་ང་ཚོ་རྒན་རབས་པ་ཚོས་སེམས་ཁྲལ་མ་བྱེད་རང་བྱེད་རེད། དེས་ན་མི་རབས་གསར་པ་རྣམས་ཀྱི་ཆེད་དུ་བོད་ཀྱི་སྐད་ཡིག་གི་སློབ་ཁྲིད་ཐབས་ལམ་དེ་དེ་སྔ་བཞིན་བཙན་ཐབས་ཡེ་ནས་མིན་པར། དགའ་བཞིན་སྤྲོ་བཞིན་བོད་ཀྱི་སྐད་ཡིག་ལ་འཇུག་ཐུབ་པ་ཞིག་བཟོ་དགོས་པ་ཡིན། དེ་ཡི་ཆེད་དུ་བོད་མིའི་སྒྲིག་འཛུགས་ནང་སྤྱི་སྒེར་གཉིས་ཀའི་ངོས་ནས་ཐབས་ཤེས་གང་དྲག་གནང་གི་ཡོད་པ་ང་ཚོས་ཤེས་ཀྱི་འདུག་འོན་ཀྱང་འདི་ཡིས་འདང་གི་མེད་པས་ད་དུང་འདི་དེ་ཤུགས་སྣོན་རྒྱག་དགོས་པའི་དུས་སུ་བབ་ཡོད། ཕྲུ་གུ་ཆུང་ཆུང་ཚོ་ཚོན་ཁྲ་ཅན་གྱི་པར་རིས་ལྡན་པའི་སྒྲུང་ཐུང་ཤིན་ཏུ་མང་པོ་དགོས་ངེས་རེད། སྒྲུང་ཐུང་ཉུང་དྲགས་པའི་སྐྱོན་མིན་ཡང་དེ་དག་རི་མོ་དང་ལྡན་པ་གནད་འགག་ཤིན་ཏུ་ཆེན་པོ་ཡིན་ས་རེད། རི་མོ་དེ་ཡང་སྲོལ་རྒྱུན་གྱི་ལྷ་བྲིས་པ་རྣམས་ཀྱིས་འབྲི་ཐུབ་པའི་རི་མོ་ཞིག་ཡིན་ས་མ་རེད། དེ་ནི་དམིགས་བསལ་གྱི་རི་མོ་གང་ཞིག་ཕྲུ་གུས་བལྟས་པ་ཙམ་གྱིས་སྒྲུང་མགོ་ཚོས་པ་དང་། དེ་ནས་མ་མངགས་ཀྱང་སྒྲུང་ཐུང་ཀློག་པ་ལ་རང་གི་ངང་གིས་འཇུག་ཐུབ་པ་ཡོད་པ་འདྲ། སྤྱིར་བཏང་བཤད་ན་ལས་ཁུངས་ནས་དཔེ་དེབ་འདི་རིགས་མི་ཉུང་བ་ཞིག་པར་སྐྲུན་བྱེད་ཀྱི་ཡོད་ཀྱང་། ད་དུང་འདི་ཐོག་ནན་ཏན་བྱེད་མ་ཐུབ་ན། ངོ་མ་རིང་པོར་མ་ཐོགས་པར་ཕྲུ་གུ་ཚོའི་སྐད་ཡིག་གཞན་དྲིང་མི་འཇོག་པ་ཆགས་པའི་རེ་བ་བྱེད་ཆོག་མ་སུ་རི་བོད་ཀྱི་བསམ་གླིང་ལགས་ནས་མ་སྐུལ་དང་བླངས་ཐོག་བྱིས་པའི་སྒྲུང་ཐུང་མི་ཉུང་བ་ཞིག་སྔ་ཕྱིར་པར་དུ་བསྐྲུན་ཡོད། ཁོང་གི་སྐུ་ཟླ་རྒན་པ་སངས་ལགས་ནས་རང་ཉིད་ལྷ་བྲིས་པ་ཞིག་ཡིན་ནའང་། བྱིས་སྒྲུང་ནང་ལ་འཁོད་པའི་རི་མོ་དེ་དག་ང་ཚོ་ལྷ་བྲིས་པའི་ཚུལ་བཞིན་འབྲི་ཐུབ་པ་ཞིག་རེད་མི་འདུག་གསུངས་བྱུང་། ཤེས་རིག་ལས་ཁུངས་ནས་ཀྱང་སྒྲུང་ཐུང་40་སྐོར་ཞིག་གྲ་སྒྲིག་ཡིན་ན་ཡང་། རི་མོ་འབྲི་མཁན་མ་ཐོབ་པའི་དཀའ་ངལ་འདུག་ཅེས་བཀའ་གནང་བྱུང་། གང་ལྟར་འདི་ནི་མ་བྱས་ན་མི་ཐུབ་པའི་ལས་ཤིག་ངོས་འཛིན་མི་བྱེད་ཀ་མེད་རེད་ཟེར། ད་མདོར་ན། ཨ་ནི་ད་དུས་ཚོད་ཏག་ཏག་ཡིན་ས་རེད། གང་ལྟར། ཆུང་ཆུང་སྒང་ནས་སྐད་ཡིག་གི་རྨང་གཞི་མཐུག་པོ་བཟོ་ཡ་དེ་ཧ་ཅང་གལ་ཆེན་པོ་ཡིན་ས་རེད། འདིའི་ཆེད་དུ། སྔ་མོ་བོད་པ་སྤུ་གུ་ཚོ་སློབ་སྦྱོང་མ་བྱས་ནས་སྐད་ཡིག་ཡག་པོ་ཡོང་ཡ་དང་། ད་རེས་སང་ཉིན་སྐད་ཡིག་སྦྱངས་པ་ཡིན་ན་ཡང་ཨ་ནི་སྐད་ཡིག་དེ་བརྟན་པོ་ཆགས་མ་ཐུབ་པའི་རྒྱུ་མཚན་གཙོ་བོ་འདྲ་བོ་དེ་ནི་ཕྱིའི་ཁོར་ཡུག་རྐྱེན་པས་ཡིན་པ་རེད། ཇི་ཙམ་གྱི་མཐུན་རྐྱེན་མང་པོ་ཡོད་པ་ཡིན་ན་ཡང་དེའི་གི་ལྡོག་ཟླ་དེ་ཤུགས་ཆེན་པོ་ཡོད་པ་ཡིན་ན། ཨ་ནི་དེ་དང་བསྟུན་པའི་གི་ནུས་པ་ཅིག་སྤྲད་མ་ཐུབ་པ་ཡིན་ན། རྗེས་ཟིན་གྱི་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད་ཞུ་ཡིན། ཐུགས་རྗེ་གནང་།